ཨོ་ཁེ། ད་ཁ་སང་ཆར་པ་ཞེ་པོ་བརྒྱབ་སོང་། དེ་ནས་ད་དེ་རིང་བདུན་ཚིགས་བརྒྱད་པ་ཆགས་ཡོད་རེད། ད་ང་ཚོས་མཆོད་མེ་བརྒྱ་མཆོད་ཅིག་རག་གི་འདུག་ལྟ་ཡ་ཡིན་པ། འདི་དེ་ནས་མར་འགྲོ་དེ་ཡོད། ཁ་སང་ཆར་པ་བརྒྱབ་སོང་། ད་དུ་བ་ཚང་མ། མདུན་ལ་ཕོ་གསར་སྟག་གཉིས་འགྲོ་བསྡད་ཤག་ཕོ་གསར་སྟག་དང་གཡག་ཝ་མོ། ཝ་མོ་སུ་རེད། ཁྱེད་གཉིས་ནང་ལ། ཝ་མོ་སུ་རེད། ཝ་མོ། མ་རེད། ལུག་རེད། ཨ་ལེ། ལུག་དང་གཡག་གཡག་ལྟ་བུ་རེད། རིག་འཛིན་འདིར་ད་སྟག་དྲེད་མོང་། དྲེད་མོང་། ངན་ལ་ས་མི་འདུག་ཆུ་མི། ཨོ་ཁེ། ད་མཆོད་མེ་བརྒྱ་མཆོད་ཅིག་ཕུལ་དགོས་སམ། མཆོད་མེ་བརྒྱ་མཆོད་ཕུལ་ཚར་ཞིག་གི། འདི་གོང་འདི་འདྲས་སྦྱར་འདུག་དེ། 400། 300། 150། 100། ཨ་ནི་70། 30། 20་རེད། ད་ངས་འདི་ཆེ་ཤོས་འདི་ཕུལ་དགོས་ཟེར་བ་ར། བརྒྱ་མཆོད་མེད་ན། ཨོཾ་མ་ཎི་པདྨེ་ཧཱུྃ། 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 མཆོད་མེ་བརྒྱ་མཆོད་དེ་མི་འདུག་རོ། མཆོད་མེ་ཆེ་ཅིག་ཕུལ་ཤག་ཡིན། ཨོཾ་མ་ཨོཾ་མ་ཨོཾ་མ་ཨོཾ་མ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་འདི་ཅོ་ཀ་མ་ཇི་ནོར་རྒྱས་ལག་ཤེས་བཟོ་ཚོང་ཁང་ལ་སླེབས་ཡོད་རོ། ད་ལྟ་འདི་ངས་རྣམ་པ་ཚོ་ལོ་ཀེ་ཤན་བསྟན་པ་ཡིན་ན། ད་ལྟ་འདིར་ད་འབྲས་སྤུངས་བློ་གསལ་གླིང་ཡོད་རོ། འབྲས་སྤུངས་བློ་གསལ་གླིང་གི་ཁ་ཕྱོགས་ཁོ་ར་ཡོད་རེད་རོ། ངས་འདི་ད་ལྟ་བ་ལ་ད་ལྟ་གཅིག་ག་ལ་ལོ་གསར་སླེབས་རོགས་ཡོད་དུས་སྐབས་སུ་ལ་ཡང་ཅ་ལག་གསར་པ་མང་པོ་སླེབས་ཤག་རོ། ནོར་རྒྱས་ཧེན་ཌི་ཀ་རེཕ་ལ། ངས་རྣམ་པ་ཚོ་ལ་སྟོན་དགོས་རོ། ནང་ལོགས་ལ་འཛུལ་བ་དང་། འདི་དཀར་ཡོལ་ད་ག་རེ་དགོས་ཀྱི་འདུག་ད་དགོས་ཆོག་ཌི་ཛའིན་བྱ་ཆ་ཚང་། དང་པོ་དེ་ཕྱུ་པ་ཡིན་མདོག་ཁ་པོ་ཅིག་འདུག་ད་རྣམ་པ་ཚོ་བུད་མེད་ཀྱི་ཕྱུ་པ་རེད་བ། ད་དེང་སང་སྒོར་གཞས་དྲ་སྒོར་གཞས་དེ་དར་སོ་ཤུགས་ཆེན་པོ་འདུག་བ། ཕྱུ་པ་དེ་འདྲའི་འགྲོ་གོན་ན་སྙིང་རྗེ་མོ་འདུག་དེ་ཌི་ཛའིན་དཔེ་སྙིང་རྗེ་མོ་འདུག་རོ། འདི་འདུག་བ། ལགས་སོ། ད་ངས་ནང་ལོགས་ལ་སྟོན་དགོས་རོ། འདི་ཁོ་རང་ཚོ་གི་ལས་རྟགས་རེད་ད། ནོར་རྒྱས་ལག་ཤེས་བཟོ་ཚོང་ཁང་འདུག་པུ་ཤི་རེད་འདུག་ཨོ་ཁེ། ད་འདི་ནང་ལོགས་ལ་འཛུལ་བ་དང་རྣམ་པ་ཚོ་ལ་ད་ལོ་གསར་ག་ཅིག་ད་ཅ་ལག་ག་རེ་དགོས་ནས་བེད་ཁོ་སྣ་འཛོམས་རེད་འདུག་ད་དང་པོ་ཁོ་ར་འདི་ང་ཚོའི་གི་ད་ལྟ་ལོ་གསར་གི་ཆེད་ད་ཅིག་གི་ཁ་ཏོག་བླུགས་ས་ལབ་ར་ཞེ་ཏོག་དེ་རེད་ཤག་འདི་འདུག་ད་བླུགས་ས་དེ་འདི་སའིཛ་འདྲ་མི་འདྲ་འདུག་ཆེ་ཆུང་འདྲ་མི་འདྲ་འདུག་ར། ཆུང་ཤོས་འདི་ཡིན་ཟེར་ར། འདི་རྗེས་ལ་འདི་ཆེན་པོ་དེ་ལུང་ཐག་དེ་ཚོ་སྙིང་རྗེ། ད་འདི་ང་མ་དེ་དེ་དཔེ་སྙིང་རྗེ་མོ་འདུག་ད་འདི་ཡང་འདི་འདི་རེད་ཤག་ག་རེ། ང་ཚོ་མཚམས་མཚམས་ཕྱི་ལོགས་དེ་འདྲ་འགྲོ་དུས་སྐབས་སུ་ཡང་མོ་ཊ་ནང་ལོགས་ལ་རྔན་པ་ཟ་ཡ་འགྲོ་དེ་བླུགས་ས་དཔེ་ཡག་པོ་འདུག་རོ། འདི་ཆ་ཚང་ཞིག་ད་ལྟ་ཁོ་རང་ཚོ་ད་ལྟ་ནོར་རྒྱས་ཁོ་རང་ཚོ་གི་ད་ལྟ་བཟོ་གྲྭ་ཁོ་རང་ཡོད་རེད། འདི་ཁོ་རང་ཚོ་གི་བཟོ་གྲྭ་རང་ནས་ཐོན་རྒྱུ་རེད། བཟོ་གྲྭ་ཁོ་རང་ནས་མར་ཐོན་རྒྱུ་རེད། འདི་ཆ་ཚང་ཅིག་བེ་སིག་ཅིག་རྒྱུ་ཆ་ནས་བྱས་ནས་ཤིང་ནས་བྱས་ནས་འདི་ཆ་ཚང་རི་མོ་དང་ཆ་ཚང་བརྐོས་རྒྱག་མཁན་ཚོན་ར་བཏང་མཁན་ཚང་མ་ཁོ་རང་ཚོ་རང་གི་མཐུན་རྐྱེན་རེད་རོ། འདི་ལ་ད་ལྟ་འདི་མཆོད་གཤོམ་ཧང་སང་ད་ཚོ་འདི་སྒྲིག་སྟངས་ག་འདྲ་ཡག་པོ་འདུག་བྱས་རོ། ཨ་ནི་ད་དམིགས་བསལ་གྱི་ལོ་གསར་གྱི་ཆེད་དུ་ང་ཚོ་གི་སྡེར་ཁ། ད་འདི་སའིཛ་འདྲ་མི་འདྲ་འདུག་རོ། ཆེ་ཆུང་། ཆེ་ཆུང་འདྲ་མི་འདྲ་འདུག་ཨ་ནི་དེ་ཚོགས་པ་དེ་འདྲ་ཡོད་པ་ཡིན་ན་ཡང་སའིཛ་ཆེན་པོ་དགོས་པ་ཡིན་ན་ཆེན་པོ་འདུག་འབྲིང་འབྲིང་ཆུང་ང་། འདི་ལས་ཆུང་ང་། སའིཛ་གཅིག་པ་ཡིན་ཟེར་རོ། འདི་ཚང་མ། ལོགས་དེ་ཆུང་བ་རེད། ནང་ལོགས་དེ་ཆུང་བ། འདི་ལས་ཆུང་བ་དགོས་ན་ནང་ལོགས་འདུག་རོ། ད་འདི་ཆ་ཚང་བྱས། ཨ་ནི་ལུག་མགོ་རོ། ཨ་ནི་དེ། ཨ་མ་མ་མ་ཅ་ལག་རྔ། ཨ་ཀྱེ་རྔ་བླུགས་ས་དེ་ཡིན་འགྲོ་ཁོ། འདི་ཡི་ཚོ་ཕར་བཟོས་འོ་རེད། ག་འདྲ་རེད། དེ་ཚོ་ཕྱི་ལོགས་ནས་ཁྱེར། ཕྱི་ལོགས་ནས་ཅ་ལག་མང་ཆེ་ཕྱི་ལོགས་ནས་རེད་རོ། འདི། ད་ངེད་ཀྱི་རྣམ་པ་ཚོ་ལ་ད་ད་ལྟའི་ཆ་ལ་ཁོ་རང་ཚོ་ད་དེ་ཚོ་ཅ་ལག་འདི་ཚོ་མང་ཆེ་གསར་པ་རང་རེད་ད། ཨ་ནི་དམིགས་བསལ་གྱི་ད་ལྟ་དེ་ལ་འདུག་བ་དེ་ང་ཚོ་གི་ཁབ་ཏོ། འདི་ལ་ག་རེ་བླུགས་ས་ཁབ་ཟས་འདུག་ཁབ་ཟས་བཞེས་སྒོ་བླུགས་ས། བཞེས་སྒོ་བླུགས་ས་འགྲོ་རེད་ལོ་གསར་གྱི་ཆེད་དུ་དོ། ཤིང་ཁོ་རང་རེད་འདུག་ད། ཤིང་ཁོ་རང་རེད་ད་ཀོ་ལི་ཊི། རྒྱུ་ཆ་ཧང་སང་ཡ་རེད་འདུག་རོ། དེ་སྟེང་འོག་ལ་འོ་དེ་རེད་འདུག་རིག་འཛིན་གྱིས་ད་ལྟ་གཅིག་གྱོན་ད་འདི་ཡང་འདི་གསར་པ་རེད་ད་ད་ལོ་གི་ལོ་གསར་གྱི་ཐོན་གསར་པ་རེད་དོ། ཨོ་ཕར་འདུག་ད་ཅོ་ཀ་མ་སང་། ག་རེ། ཨོ་ཕར་འདུག་ག་རེ། ལྔ་གྱོན་ན་གཅིག་ཕི་རི། འདི་དཔེ་སྙིང་རྗེ་མོ་སྟེ། དེ་ཟེར་འདི་གསར་པ་འདི་བུ་གི་ཆེད་དུ་དམིགས་བསལ་གྱི་ཡོད། ད་ལོ་ལོ་གསར་གྱི་ཆེད་དུ་ལ། ཐད་ཀར་བོད་རང་ནས་སླེབས་ཀྱི་ཡོད་རེད་ད་འདི་ཡང་། འདི་ཅི། འདི་ཐང་ག་རྣམ་པ་ཚོ་ཐང་ག་གཟིགས་ན་རེད་རོ། འདི་མཆོད་མེ། ང་ཚོ་གློག་གི་མཆོད་མེ་ཡོད་རོ། འདི་ཆ་ཚང་གི་སའི་ཛི་ཆ་ཚང་འདུག་རོ། སའི་ཛི་ཆེ་རུ་ཆེ་ཚང་མ་འདུག་རོ། ཆ་ཚང་འདུག་རོ། ཨ་ནི། འདི་བྱས། འདི་ལ་ད་ལྟ། ཨ་ནི་མཉམ་དུ་ད་ལན། ངེད་ལ་སོ་འདི་བུ་དང་བུ་མོ་གཉིས་ཀ་སྟོན་ཤག་ད་ལྟ་འདི་བུ་མོ་ག་ཅི་རེད་ཤག་ཌི་ཛའིན་འདི་རོ། འདི་དམིགས་བསལ་གྱི་ལོ་གསར་གྱི་ཆེད་དུ་ལོ་གསར་ཨེ་ཌི་ཤན་རེད་ད་ཆ་ཚང་གསར་པ། ཨོ་ཁེ་ད་འདི་ཆ་ཚང་ཅིག་ད་ལྟ་ཁོ་རང་ཚོ་གི་ད་ལྟ་གསར་པ་ལ་ཞིག་རོ། ད་ལོ་ལོ་གསར་གྱི་བོད་ནས་སླེབས་ཡོད་རེད། ད་ལྟ་གཟིགས་ག་ཅིག་ཉིན་ངོ་ཅུ་ཌི་ཛའིན་ཅིག་འདི་བུ་མོ་དང་བུ་གཉིས་ཀ་ལ་འདུག་རོ། ཨ་ནི་དེ་ལ་ད་ལྟ་པང་གདན་མང་པོ་སླེབས་ཤག་དེ། པང་གདན་འདི་ཆ་ཚང་བོད་ནས་རེད་རོ། པང་གདན་ག་རེ་དགོས་དགོས་འདུག་ད་ལྟ་ཁོ་རང་ཚོ་ལ་རྣམ་པ་ཚོ་དེ་གཟིགས་དང་རོ། པང་གདན་ག་རེ་དགོས་དགོས་འདུག་རྣམ་པ་ཚོ་ཀ་ལར་འདི་ནི་མངགས་ནས་འགྲིག་གི་རེད་ད་རོ། ཨོན་ལའིན་ཁོང་ཚོ་གིས་བཏང་བཞག་ག་བ་ལ་ཡོད་ནས་ཕྱི་རྒྱལ་དང་རྒྱ་གར་ག་བ་ཡིན་ནས་དེ་པང་གདན་ཆ་ཚང་བྱས། ད་ལན་དམིགས་བསལ་གྱི་གསར་པ་དེ་ད་ལྟ་ཐང་ག་དང་པར། ང་རང་ཚོའི་ཉི་ཟླ་སྐར་གསུམ་སྐྱབས་མགོན་རིན་པོ་ཆེ་སའི་གོང་མ་རིན་པོ་ཆེ་རྒྱལ་བ་ཀརྨ་པ་དོ། དེ་ཆ་ཚང་ཅིག་ད་ལྟ་དོ་པོ་ཏ་ལ་བྱས་ཐང་ག་བྱས་ནང་ལ་བཞག་ད་འདི་དཔེ་ཡུ་ནིག་འདུག་ད་འདི་ད་ལྟ་ཆ་ཚང་བོད་ནས་རེད་རོ། ཆོས་རྒྱལ་མེས་དབོན་རྣམ་གསུམ་སྲོང་བཙན་སྒམ་པོ་ཁྲི་སྲོང་ལྡེའུ་བཙན། ཆོས་རྒྱལ་ཁྲི་ལྡེ་བཙན། སྲོང་བཙན་སྒམ་པོ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་ཁྲི་རིན་པོ་ཆེ་དོ། ད་ག་ནང་བཞིན་གྱི་དེ་གུ་རུ་རིན་པོ་ཆེ་རོ། འདི་ཆ་ཚང་པར་འདི་ད་ལྟ་ནོར་རྒྱས་ཧེན་ཌི་ཀྲེབ་ལ་འདུག་རོ། རྣམ་པ་ཚོ་གཟིགས་ཡ་ཡིན་ན། དེ་ཆ་ཚང་ཅིག་གསར་པ་རེད། ཐད་ཀར་བོད་ནས་རེད་ད་འདི་ཆ་ཚང་ཅིག་འདི་ད་ཅི་ཕར་དེ་བུ་མོ་རེ་བསྟན་སོང་། ད་འདི་ཚང་མ་བུ་ག་ཅིག་རེད་ཤག་ཡང་དེ་རོ། སི་ཌི་ཛའིན་འདི་ད་འདི་ཚང་མ་འདི་འདི་ཞྭ་མོ་འདི་འདི་ད་ལེན་པོ་འདུག་གི་ཞྭ་མོ་འདི། ཞྭ་མོ་འདི་ཡག་པོ་འདུག་ད། འདི་ཆ་ཚང་འདི་འོན་ཇུ། ཌི་ཛའིན་ཆ་ཚང་ཞིག་དེ་རེད་རོ། ཞོར་གོ་ནས་ཀའོ་གོ་ནས། ཀའོ་གོ་ནས་ངས་རྟ་དེ་ཕྱི་ལོགས་བཞག་ཤེས་ད་ད། རྟ་ཡོད་པག་ལ་བཞག་ཤེས། འདི་ཞྭ་མོ་འདི་ཆ་ཚང་འདི་འདུག་ད་དེ་ལ། དེ་འདྲ་ག་རེ་གོ་ནས་ཆ་ཚང་འདུག་འདི་ན། ཡོན་ཆེ། མང་པོ་ཆེ་རོ། ད་དེ། རྒན། བླ་མ་རྣམ་པ་ཆེད་དུ་ལ་དེ་ཚོ་དཔེ་སྙིང་རྗེ་མོ་འདུག་རོ། འདི་དཔེ་ཆ་བླུགས་ས་ཆེ་རོ། འདི་མ་ཎི། མ་ཎི་འཁོར་ལོ་ཆེན་པོ་ལས་ཀྱི་འདུག་དེ་རོ། ནང་ལ་འགྲིག་ཡ། ཅ་ལག་ད་ག་རེ་དགོས་ནས་སྤུས་དག་པོ་ཞུ་འདུག་ཅ་ལག་ཚང་མ། རོ། སྐུ་པར་ཆེ། འདི། མ་ཎི་ཆེ། ཤ་མོ་དོ། འདི། ཕྱུ་པ་ཆ་ཚང་ཡོད་དེ། ཕྱུ་པ་ཆ་ཚང་ཆེ། འདི་ཌི་ཛའིན་གཅིག་འདི་འདུག་ད་འོན་ཇུ། འདི་ཚང་མ་བོད་སོག་འོན་ཇུ་ཌི་ཛའིན་ཚང་མ་འདུག་ད་ག་ནང་བཞིན་གྱི་ད་འདི་ཅ་ལག་མང་ཆེ་ད་ལན་གྱི་ཁོ་རང་ཚོ་གི་ལོ་གསར་གྱི་རེད། ཅ་ལག་གསར་པ་མང་པོ་སླེབས་ཡོད་ད། འདི་ནོར་རྒྱས་ཁོ་རང་ཚོ་གི་སྤོས་ཡོད་ད་དེ། སྤོས་འདི་ཆ་ཚང་ཆེ་རོ། ཨ་ནི་འདི་ཚོ་ཆ་ཚང་ད་ཅི་ཨོ་ད་ཅི་འདི་བསྟན་ཡ་དྲན་པ་བརྗེད་ཤག་དེ་ལ། འདི་ཚོ་ཆ་ཚང་ཀོ་ལི་ཊི་ད་ལྟ་འདི་ང་ཚོ་གི་གུང་ཁ་གོན་ཡ་ལ། ཐེར་མ་ཆེ། ཨ་ནི་འདི་ཌི་ཛའིན་དོ། ནང་ལོགས་ཚང་མ་འདིར་ལྟ། པུ། ཧང་སང་ཡ་ཐེར་མ་ཆེ་ཀོ་ལི་ཊི་དཔེ་ཡག་པོ་དེ་ད་མཐུག་པོ། གུང་ཁ་གནམ་གཤིས་གྲང་མོ་ལ་ཡིན་ན་འདི་ཆ་ཚང་འདི་འོན་ཇུ་ཚང་མ་འདི་འོན་ཇུ་མཉམ་དུ་སྦྱར་རྒྱུ་དེ་འདྲ་དགོས་ན། དེ་དོ། སྟོད་ཐུང་དང་འོན་ཇུ་མཉམ་དུ་ཡོད་རྒྱུ། འོ་འདི་རེད་ཟེར་བ། དེ་དེ། འདི་ཆ་ཚང་ཞིག་ནང་ལ་འགྲིག་གི་རོ། ད་ཅི་གིན་ལ་ས་ད་ལྟ་སྤོས་ཁོ་རང་ཚོ་གི་སྤོས་ཡོད་ད། སྤོས་དེ་བླུགས་ས་ག་འདྲ་སྙིང་རྗེ་མོ་འདུག་ རོ། ད་ག་རང་རེད་རོ། འདི་ནང་ལ་གཙོ་བོ་ད་ལྟ་ངས་སྟོན་དགོས་ཡ་དེ་སྤྱིར་བཏང་ད་ཁོ་རང་ཚོ་ཅ་ལག་མང་ཆེ་ཡོད་རེད། ཡིན་ནའི་ད་ལན་ཨ་ནི་ནོར་རྒྱས་ཧན་ཌི་ཀེབ་ཁོ་རང་ད་ལྟ་སྦྱིན་བདག་བོད་ལ་འགྲོ་བྱས་ནས་དམིགས་བསལ་གྱི་ལོ་གསར་གྱི་ཆེད་དུ་ལ་ཅ་ལག་ཧང་སང་ཡག་པོ་འཁྱེར་སླེབས་ཤག་རོ། ཨ་ནི་རྣམ་པ་ཚོ་ཁོ་རང་ཚོ་ཨིན་སི་ཊ་གྷ་རམ་ངས་འདི་བཞག་གོ། འབྲེལ་བ་བྱེད་རོགས་བྱེད་རོ། ཨ་ནི་ཁོ་རང་ཚོ་ས་ཕྱོགས་ག་བ་ཡིན་ནའི་ལས་ཨ་ནི་ཁོ་རང་ཚོ་བཏང་གི་འདུག་རོ། ཕྱི་རྒྱལ་ཡིན་ན་རེད། རྒྱ་གར་ག་བ་ཡིན་ནའི་ཅ་ལག་ག་རེ་དགོས་ཡོད་པ་ཡིན་ན་ཁོ་རང་ཚོས་བཏང་གི་འདུག་རོ། ཨ་འདི་རེད་གཙོ་བོ་འདི་འདུག་མཆོད་རྫས་ཅ་ལག་དཔེ་ཡག་པོ་འདུག་ད་རོ། ད་ག་རང་རེད་ད་འདི། འདུག་འདུག་དེ། དེ་སྙིང་རྗེ་མོ་འདུག་ད། དེ་མགོ་གཡུག་དེ། ད་ཅི་ཁ་སང་ངེད་ཀྱིས་ད་ལྟ་ནོར་རྒྱས་ཧན་ཌི་ཀེབ་ཁོ་རང་ཚོ་གི་ད་ལོ་གསར་གྱི་ཅ་ལག་ག་རེ་ག་རེ་ཡོད་རྣམ་པ་ཚོ་ཚང་མ་སྟོན་ཚར་ཡིན་རོ། ད་ད་ལྟ་དེ་ད་ལྟ་ཁོ་རང་ཚོ་གི་འདི་ཚོ་ད་ལྟ་དམིགས་བསལ་གྱི་ད་ལན་རས་ཆ་འདི་ཚང་མ་གསར་པ་སླེབས་ཤག་རོ། ཨ་ནི་རས་ཆ་འདི་ཚོ་ད་གོས་ཆེན་ཡག་ག་དེ་རེད་ཤག་ཆ་ཚང་ད་ལྟ་བོད་ནས་སླེབས་ཀྱི་འདི་ཆ་ཚང་། འདི་ཆ་ཚང་བོད་ནས་རེད་ཤག་རོ། དོ། རས་ཆ་ཆ་ཚང་། ད་འདི་ཚོ་གོས་ཆེན་ཡང་དཔེ་ཡག་ག་དེ་དོ། ཁ་སང་ང་ལ་སྤྱིར་བཏང་འགྲེལ་བཤད་རྒྱག་ཡ་དེ་རྒྱག་གོས་ཆེན་དེ་ཞིག་འདི་ཚོ་གོས་ཆེན་དེ་ཞིག་ཡག་ག་རེད་ཤག་ར། འདི་ན་གོས་ཆེན་ག་རེ་བདམས་བདམས་རེད་ཤག་ད་འདི་ཁོ་རང་ཚོ་གི་ཚད་གཞི་དང་ཚང་མ་ཡོད་ན་འདི་ཆ་ཚང་ཁོ་རང་ཚོ་གི་འདི་ཅིག་རེད། བཙེམ་གྱི་རེད། འདི་ཆ་ཚང་ཞིག་རེད་རོ། ད་ཁོ་ཚོ་ལས་ཀ་བྱེད་མཁན་དེ་ཚོ་ད་འདི་སླེབས་མི་འདུག་འོ་འདི་རེད། དེ་ད་འདི་རས་ཆ་ཚང་མ་འདི་ཡོད་ད། རས་ཆ་ག་རེ་བདམས་བདམས་འདི་ཆོ་སིམ་པལ་གྱི་རས་ཆ་རེད་ཤག་རོ། ཨ་ནི་འདི་ཡང་འདི་ཞིག་ཌི་ཛའིན་ཡོད་རྒྱུ་འདྲ་བོ་རེད་དོ། འདི་ནི་མ་ཆ་ཚང་ཞིག་སྟེ། གོས་ཆེན། དོ། ये वाला नया है ना? ये नया है ना? कौन सा? ये वाला भी है? ये सब नया है। ཨོ་འདི། འདི་ཆ་ཚང་གསར་པ་རེད་ཤག་འདི་ཚོ་གོས་ཆེན་ཚང་མ་དོ། འདི་ཚང་མ་གསར་པ་རེད་ཤག་འདི་ཚོ་ཚང་མ་གསར་པ་རེད་ཤག་དོ། གོས་ཆེན་རྣམ་པ་ཚོ། ད་མེད་ད་འདི་ནི་ག་རེ་བདམས་བདམས་རེད་ད། འདི་ནི་བདམས་རོགས། ཨ་ནི་ཁོ་རང་ཚོ་གི་འདི། ཕལ་ཆེར་མ་ཤིན་འདི་ཚང་མ་དེ་ད་སྲིད་ད་དོ། ལས་ཀ་བྱེད་མཁན་ཁོ་རང་ཚོ་གི་ལས་ཀ་བྱེད་མཁན་འདིར་ད། བཟོ་གྲྭ། ཁོ་ཚོ་གི་ད་འདིར་ད་བཟོ་གྲྭ་ཡོད་ནི་མེད་ནི་རོ། ཁོ་རང་ཚོ་གཅིག་ད་ལྟ་རས་ཆ་འདི་ཚོ་མང་ཆེ་ཆ་ཚང་ཨ་ནི་བོད་ཀྱི་བརྒྱུད་ནས་ཨ་ནི་སླེབས་ཀྱི་འདུག་རོ། ད་འདི་དཔེ་དཀའ་ལས་ཁག་པོ་རོ། དངོས་གནས་བསམ་བློ་བཏང་ན་བོད་ནས་ཚུར་སླེབས་ཅ་ལག་འདི་ཡོད་རྣམ་པ་ཚོ་ཧ་གོ་གི་རེད། ད་གོང་ག་ཚོད་ཤོར་གྱི་ཡོད་མེད་རོ། འདི་རེད། ཨ་ནི་ཁོ་རང་ཚོ་གི་ད་ལྟ་ལོ་གོ་དེ་བསྡད་ཤག་དོ། ནོར་རྒྱས་ལག་ཤེས་བཟོ་ཚོང་ཁང་རོ། འདི་ལ་ད་ལྟ་ཀ་ཊིང་འདུག་བྱས་རོ། མ་ཤིན་ཡག་པོ་འདུག་ད། དོ། འདི་རེད། འདི་ལ་པྲེས་བྱེད་ས་འདྲ་བོ་ཡིན་ས་རོ། དོ། འོ་འདི་རེད། वैसे काम करने कितने बजे आते हैं सुबह? ये 10 बजे। 10 बजे? अच्छा। དོ། དེ། དེ་གོས་ཆེན་དེ་ཚོ་དཔེ་རྫིག་པོ་འདུག་དེ་རོ་ཡལ་ལུག་ཅིག་ཡོད་དེ་ཚང་མ། དོ། དེ། དེ་ཚོ་ག་འདྲ་རྫིག་པོ་འདུག་དོ། ཨོ་ཁེ་ལགས་སོ། ཨ་ནི་ད་ག་རང་མཚམས་བཞག་དགོས་རོ། དེ་ད་ལྟ་ངས་ཡིད་རྟོན་ས་དེ་ནོར་རྒྱས་ལག་ཤེས་བཟོ་ཚོང་ཁང་རེད་རོ། ཨ་ནི་ད་ལྟའི་དམིགས་བསལ་གྱི་ཁོ་རང་ཚོ་ད་ལྟ་སྦེལ་ཀོབ་ལ་ཡང་གསར་པ་ཅིག་སྒོ་ཕྱེ་རེད། ཀེམ་བཞི་པ་གི་འགྲམ་དེ་ལ་རོ། ཡང་རྣམ་པ་ཚོ་ཉོ་མཁན་ཡོད་པ་ཡིན་ན་ཡང་ཕར་ཁ་ཐུག་འབྲེལ་བ་བྱེད་ནས་འགྲིག་གོ། ད་སང་ཉིན་གནངས་ཉིན་དེ་བ་ལ་དབུ་འབྱེད་བྱས་རེད་ཤག་རོ། སྦེལ་ཀོབ་ལ་རོ། འོ་འདི་རེད། ལགས་སོ། ཨ་ནི་ད་ག་རང་མཚམས་བཞག་གོ་རོ། འདི་ཆ་ཚང་རེད་ད། ང་ཚོ། ཨོ་ཁེ། ད་དེ་ཁོ་རང་གི་དེ། དེ། ཡར་དར། སྒལ་པ་གི། ཕོར་པ་དེ་མོག་དེ་ཁྱེར་དེ་རོ། इसको जानते हैं? हाँ? གུ་རུ། གུ་རུ་ལགས། ཁོ་རང་རེད་ད་གཟི་མིག་དགུ་པ། དེ། One and only. མཛུ་གུ་འདི་རིང་ཚད་ཞིག་དེ་མཛུ་གུ་འདི། ये करते हैं ना रोज। ऐसा ऐसा करके। ཡར་ད་སི་ཊལ་འདི་རེད་འདི། Are you the चालू करेंगे? हाँ, चालू करेंगे है ना? हाँ। ཨོ་ཁེ་ལགས་སོ།